བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་ད་སོ་སོ་གི་ཅིག་སམ་སུང་ཁ་པར་ནང་ལ་ད་ང་ཚོ་སམ་སུང་ནོཊ་ཟེར་གྱི་ཡོད། ཨོ་དེ་ནང་ལ་དེ་ནས་སོ་སོ་གི་ད་བྲིས་མགྱོགས་ཀྱི་རྩོམ་ཡིན་ན་རེད། ད་ག་ནང་བཞིན་གྱི་དེ་ནས་ཅིག་ད་ས་ག་ལ་སོ་རོགས་ཟིན་བྲིས་འདྲ་བོ་དེ་ག་རེ་བྲིས་ཡོད་པ་ཡིན་ན། ད་དེ་ན་ད་དེ་གའི་དེ་ཕར་ཨ་ནི་པར་དེ་འདྲ་བོ་དེ་འདྲ་ཕར་བཟོ་གི་ཡོད་པ་ཡིན་ན། ད་དཔེར་ན་གང་ལ་པར་འདྲ་བོ་བཞག་དེ་ནས་འོག་ལ་སོ་སོ་ཡི་གེ་བྲིས་ལ་སོགས་པ་བྲིས་ནས་ཕར་ད་ཡིག་བཟོ་གི་ཡོད་པ་ཡིན་ན། ཨོ་དེ་ག་འདྲ་བཟོ་གི་ཡོད་མེད་ཨོ་དེ་སྐོར་དང་། དེ་ནས་ད་སོ་སོ་ད་ག་ནང་བཞིན་ཕ་གིའི་ཟིན་བྲིས་ནང་ལ་བཞག་ཡོད་མགྱོགས། དེ་ནས་ད་ཡི་གེ་ལ་སོགས་པ་དེ་གའི་དེ་མར་PDF་ལ་ཕར་བཟོ་གི་ཡོད་པ་ཡིན་ན། ཨོ་དེ་ག་འདྲ་བཟོ་གི་ཡོད་མེད་ཨོ་དེ་སྐོར་སྟོན་ཡ་ཡིན། ཡུ་ཊུབ་ཐོག་ལ་ཁ་པར་གློག་ཀླད་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མིན་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་ཡང་གཟིགས་ཐུབ། ད་ང་ཚོ་སམ་སུང་ནོཊ་ལབ་ཡ་དེ་ད་སམ་སུང་ནོཊ་དེ་རེད། དེ་ཚོ་ཚ་ཁ་ཕྱེ་བ་ཡིན་ན། དེ་ངས་ད་གིན་པར་ཅིག་སྟོན་སོང་། པར་དེ་ནང་གི་ད་པར་དེ་ད་དེ་རྒྱུན་བཟོ་རྒྱུ་རེད། ད་ལྟ་དེ་ཡི་གེ་རང་རེད། ད་ཡི་གེ་དེ་ཚང་མ་ངས་ཁ་སང་དྲ་ཐོག་ད་ག་ཚོད་ནས་ཚོད་ལྟ་བྱས་ཀྱི་དེ་ནི་མ་ག་ལ་བར། ཨོ་ཀོ་པི་བྱེད་རྒྱུ་ཡིན། ད་དེ་ནང་ལ་ང་ཚོ་ད་གཅིག་ག་རེ་ཡོང་མི་སྲིད་ན། ད་ཡི་གེ་ད་དེ་འདྲ་བ་ཡིན་ན་པར་གཅིག་རང་ཡོང་གི་འདུག་ཡིན་ན་ཡང་ད་ཡི་གེ་རྦད་མང་པོ་ཡོད་པ་ཡིན་ན་ནི་པར་དེ་དུམ་གཉིས་ཆགས་འགྲོ་གི་འདུག་ད་དེ་འདྲ་ཡིན་དུས་ད་སོ་སོ་གི་མཚམས་དེ་ག་བ་བཞག་དགོས་སམ་དེ་པོ་ད། ད་པར་གཅིག་གང་ལ་བཞག་འདུག་ད་ག་ནང་བཞིན་ཡང་པར་གཅིག་མ་དེ་བར་བཞག་དགོས་ན་བཞག་ཆོག་གི་རེད། དཔེར་ན་དེ་པར་ལ་བཞག་དགོས་ཡོད་པ་ཡིན་ན་དེ་ག་ལ་འདུག་སེ་ནི་ཨ་ནི་གང་དེ་ལ་ཨི་མེཇ་ལབ་ཡ་ཞིག་འདུག་དེ་ག་ལ་འགྲོ། དེ་ནས་སོ་སོ་པར་ག་རེ་བཞག་དགོས་ན་འོ་པར་དེ་བདམས་ཡིན་པ་ཡིན་ན་ཨ་ནི་འགྲིག་ད་སླེབས་ཡོང་གི་རེད། ད་དུ་ཚང་མ་དུ་ཕར་བཞག་ཚར་བ་ཡིན་ན་དེ་ནས་ད་སོ་སེབ་ལབ་ཡ་ཆོག་དེ་སེབ་ལབ་ཡ་བྱེད། འདི་རང་ཅག་ཚུར་ཁ་ཕྱེ་རོགས། དེ་ནས་གང་དེ་ལ་ད་ལྟ་ཐིག་གསུམ་རྒྱུ་ད་དེ་ག་ལ་གཅིག་ནས། དེ་ནས་དེ་ག་ལ་ནས་ཡོང་དུས་ད་དེ་ནས་ངས་PDF་དང་ཨི་མེཇ་ལབ་ཡ་གཉིས་འདུག་གཞན་པ་དེ་གཉིས་མི་དགོས་པ་བྱེད། ད་ལྟ་དང་པོ་པར་བཟོ་ཡ་དེ་རོགས། ད་པར་བཟོ་ཡ་དུས་ད་ཨི་མེཇ་ལབ་ཡ་ཅིག་འདུག་དེ་ག་གཅིག་ནས། ད་པར་བཟོ་དུས་ག་རེ་བྱེད་དགོས་ལབ་དུས་ད་དེ་ནས་ད་ལྟ་དེ་ག་ལ་ནས་ཡོང་དུས་དེ་ནས་ད་པར་ད་ལས་དང་པོ་ད་སྐད་འཕྲིན་བཏང་ན་རེད། ཝ་ཊི་སེབ་གང་བཏང་མེད་ན་ཅིག་ཕར་བཏང་དགོས་ཡོད་རེད། ཡིན་ན་སྐད་འཕྲིན་བཏང་པ་ཡིན་ན་པར་དེ་གཙང་འདྲ་པོ་ཞིག་འདུག་དེ་ནས་ད་སྐད་འཕྲིན་བཏང་དེ་ག་ལ་གཅིག་ནས། ད་སོ་སོ་སྐད་འཕྲིན་རོགས་པ་སུ་འདྲ་ཅིག་ཕར་བཏང་ཡིན་ན་འགྲིག་གི་རེད། གཅིག་པ་རེད། ངས་དེ་སྐད་འཕྲིན་རྙིང་པ་དེ་ར་དེ་ག་ལ་བཏང་དེ་ག་ལ་དུས་སུ་ནས། ད་ག་ནས་དུས་སུ་ཕར་སེན་ཌ་བྱེད་ཀྱི་ཡིན་ན། ཨ་ནི་ཁོ་རང་ཕར་འགྲོ་གི་རེད། ཕར་འགྲོ་ཚར་བས་ན་པར་ད་ག་རང་འཇུ་ཚར་རེད། དེ་འདུག་དེ། དེ་ལ་དོ། ད་གིན་པར་དེ་ལས་དེ་དོ། ད་དེ་སོ་སོ་མ་ད་ཁ་པར་ཉར་དགོས་ཡོད་པས་ན་དེ་ག་ལ་ནས་དེ་ག་ལ་ང་ཚོ་ད་ནམ་རྒྱུན་སྐད་འཕྲིན་པར་ཕར་བཏང་ཚེ་ད་རྒྱུན་དེ་མ་ཉར་ས་རྟགས་ཅིག་དོ། དེ་ག་ལ་ནས་ཨ་ནི་མ་ཐུབ་ཚེ་མ་ཉར་གྱི་འགྲིག་གི་ཡོད་རེད། ད་དེ་གནད་འགག་ཆེ་ཤོས་འདྲ་པོ་དེ་ཡི་གེ་དེ་མང་དྲགས་པ་ཡིན་ན་ཨ་ནི་དུམ་བུ་གཉིས་ཆགས་འགྲོ་གི་འདུག་བྱས་ཙང་དེ་ལ་ཏོག་ཙམ་མ་འདྲེས་རེད་ཤག་ཨ་ནི་ད་ག་ནང་བཞིན་གྱི་ད། དེ་ད་སོ་སོ་PDF་ལ་ཕར་བཞུགས་ཀྱི་ཡོད་པ་ཡིན་ན། ད་པར་ཡོད་ན་འགྲིག་གི་རེད། མེད་ན་གཅིག་པ་རེད། ད་དེ་ག་ཨ་ནི་ཚུར་ཕྱོགས་དེ་ལ་ད་ལྟ་ཕར་ཕྱོགས་PDF་ལ་དེ་ག་མ་འགྲོ་བ་བྱེད། ཚུར་ཕྱོགས་དེ་ལ་ཐིག་གསུམ་གྱི་དེ་ག་གཅིག་ནས། དེ་ནས་དེ་ལ་པིན་ཟེར་མཁན་ཞིག་འདུག་ད་ང་ཚོ་མར་སྟོན་ཡ་དེ་ར་དེ་ག་གཅིག་ནས། དེ་ག་གཅིག་ནས་པ་ཡིན་ན་དེ་ནས་ད་སོ་སོ་དེ་ལ་དེ་བདམས་ཡོད་རེད། ད་ལྟ་ང་ཚོ་ཤོག་གི་དེ་ནས་རིང་ཚད་དེ་ག་ཚོད་རྒྱག་དགོས་མེད་བརྗོད་ར། འོ་དེ་བདམས་ཡ་ཡོད་རེད། དེ་འདྲ་ཡིན་དུས་དེ་ལ་པེ་པར་སའི་ཛི་ལབ་ཡོད། དེ་ག་ད་ལྟ་ལེ་ཊར་ལ་ཡག་ཡོད་དོ། ད་ནམ་རྒྱུན་རྒྱུན་གནས་ཀྱི་ད་ང་ཚོ་བེད་སྤྱོད་བཏང་ཤོག་གུ་དེ་ག་ལ་སྟོན་དགོས་པས་ན་ཤོག་གུ་དེ་A4་ལབ་ཡ་དེ་རེད། ISO་ཨ་ནི་A4་ལབ་ཡ་དེ་ག་གནས་ཀྱི་བས་ན་འགྲིག་གོ་རེད། དེ་ག་གནས་ཀྱི་བས་ན་འདུག་སེ་ཤ་ཚ་ད་ལྟ་A4་སའི་ཛི་རང་ག་མ་ཆ་ཚར་ར། མ་ཆ་དུས་དེ་ནས་དེ་ལ་PDF་ཟེར་མཁན་ཞིག་དེ་ག་གཅིག་ནས། ད་དེ་སོ་སོ་གི་དེ་PDF་གི་ད་ལྟ་ཡིག་ཆ་དེ་ད་ག་བ་བཞག་དགོས་ན་སོ་སོ་གི་འོ་ག་བ་བཞག་ཉེ་འགྲོ་ཙང་དེ་ལ་ཕར་བཞག་ཡིན་འགྲིག་གོ་རེད། ད་དེ་ག་ལ་བདམས་ར་སོ་སོ་ག་བ་བཞག་ཡིན་ན་དེ་ག་ལ་བཞག་དེ་ག་ལ་འདུག་སེ་བྱས་དེ་ལ་ཌན་ལབ་ཡ་དེ་ག་གནས་ཀྱི་བས་ན། ཨ་ནི་ཁོ་ད་རང་PDF་མ་ཆགས་ཚར་རེད། ད་དེ་ནི་PDF་ཕར་ཆགས་ཚར་བ་ཡིན་ན་དེ་ནི་ད་སོ་སོ་ཤོག་གུ་ལ་མ་བཏོན་པ་ཡིན་ན་ད་དེ་དཔེ་ཆགས་བསྡད་ཡོད་རེད། དེ་ནི་དེ་ག་ལ་འགྲོ། དེ་ག་ལ་འགྲོ། ཨ་ནི་ད་སོ་ད་གིན་ག་བ་བཞག་ན་དེ་ག་ལ་འགྲོ་ཡ་རོ། ངས་ད་གིན་དེ་ག་ལ་བཞག་སོང་། ཌོ་ཀུ་མེན་ཊི་ག་ལ་བཞག་སོང་། དེ་ག་ལ་འགྲོ་པ་ཡིན་དེ་དེ་ལ་འགྲོ། འོ་དེ་ལ་དེ་ད་དེ་PDF་ཡིག་ཆ་དེ། འོ་དེ་འདྲ་ཞིག་རེད། ད་ག་ཚོད་སྔོན་མ་དྲ་གྲོགས་མང་པོ་ཅིག་དེ་ནས་ཁ་པར་ནང་ལ་PDF་ག་འདྲ་བཟོ་དགོས་ལབ་སོང་། དེ་འདྲ་བཟོ་གི་ན་འགྲིག་གི་རེད། ད་PDF་བཟོ་དུས་ད་ཡི་གེ་ག་ཚོད་མང་པོ་ཡོད་ན་གནད་འགག་གང་ཡོད་མ་རེད། འོ་དེ་འདྲ་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་བརྙན་དེ་ཕན་ཐོགས་པོ་བྱུང་ན་ཅིག་གང་མང་གནང་རོགས་གནང་།